གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་བཞི་པའི་ཚེས་པ་12་དང་སྤྱི་ལོ་2012་ཟླ་བ་དྲུག་པའི་ཚེས་1་གཟའ་པ་སངས་རེད། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་སྟེང་བོད་ཁྱིམ་སློབ་གྲྭའི་ཚོགས་ཁང་དུ་བོད་རིགས་གཞོན་སྐྱེས་གཙོ་བོར་གྱུར་བའི་ནང་ཆོས་ལ་དོ་སྣང་ཅན་1000་ལྷག་ཙམ་ཞིག་ལ་ཉིན་གསུམ་གྱི་ནང་ཆོས་ངོ་སྤྲོད་ཀྱི་གསུང་ཆོས་དབུ་འཛུགས་མཛད་ཡོད་པ་རེད། ཆོས་འབྲེལ་དབུ་འཛུགས་མ་གནང་གོང་༸གོང་ས་མཆོག་ནས་གཞོན་སྐྱེས་ཚོར་ནང་ཆོས་ལ་སློབ་སྦྱོང་བྱས་ནས་དད་པ་རྙེད་པ་ཞིག་བྱེད་དགོས་པ་དང་། བོད་ཡིག་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་པའི་བཀའ་སློབ་ཕེབས་སོང་། ང་ཚོ་བོད་ད་སངས་རྒྱས་པའི་ཆོས་ཀྱི་ཅིག་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་སྤུས་དག་པོ་དེ་གི་འདུག་སེ་མར་རིན་ཐང་ཞིག་མཐོང་ཡོང་དུས་ཙང་ནས། ང་རང་ཚོའི་བོད་ཀྱི་ཅིག་ཆོས་ད་གཙོ་བོ་ཆོས་དེ་དང་དེ་དང་འབྲེལ་བའི་རིག་གཞུང་འདི་ཡང་ཅིག་གཞི་ནས་ཅིག་རླབས་ཆེན་པོ་ཅིག་མཐོང་ཐུབ་ཡ། དེའི་སྐད་ཡིག་དེ་སོ་སོ་རང་གི་ཐོག་ནས་ཆ་ཚང་ཡོད་བསྡད་པ་ཞིག་དང་། ཆོས་རྒྱལ་བཀའ་དྲིན་ཅན་ཚོའི་སྐབས་ནས་ཚུགས་པ་དེ་བསམ་བློ་འཁོར་ཡོང་དུས་མི་རིགས་ཀྱི་ཞེན་ཁོག་ཅིག་སླེབས་ཡག་ཞིག་འདུག་ག་ཤེས་སོང་། ང་ཚོ་མི་རིགས་གཞན་དག་ལ་མཐོང་ཆུང་བྱེད་ཡག་མ་རེད། ང་ཚོ་དངོས་གནས་དྲང་གནས་ཡ་རབས་ཆེ་བ་རེད། རེད་དེ་ཡིན་ནའི་མི་ཚུར་བརྙས་བཅོས་བྱེད་ག་ཡོང་ན། ང་ཚོ་མི་རིགས་དེ་འདྲའི་སྐྱོ་པོ་ཞིག་རེད་མི་འདུག་ག་ཧ་ལས་པ་ཅིག་རེད་འདུག་ག་རྒྱ་མི་རིགས་ང་ཚོ་བོད་མི་རིགས་ཀྱི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་དགའ་པོ་བྱེད་མཁན། བོད་པ་ཞེ་པོ་ཅིག་གི་མཐོང་བྱེད་མཁན་མང་པོ་ཞེ་དྲག་འདུག་དངོས་གནས་དྲང་གནས་དེའི་ཐད་བློ་གཟུ་བོར་གནས་པ་ཡག་པོ་ཞེ་དྲག་རེད། ད་རྒྱ་རིགས་མ་ཤེས་པ་ཁ་ཤས་ཀྱིས་ངས་ད་གིན་ཟེར་ཡ་དེ་རེད། བོད་པ་དེ་ལྐུགས་པ་ཁ་སྐད་ཤེས་མ་རེད་ཟེར་ནས་ཟེར་བསྡད་མཁན་སོགས་དེ་འདྲས་ཀྱིས་ཚུར་བཤད་ཡོང་དུས་ཕལ་ཆེར་མཐོང་ཆུང་ཚུར་བཏང་རྒྱུའི་ཚབ་ལ་ཕལ་ཆེར་མཐོང་ཆུང་ཕར་བཏང་ཐུབ་ཡག་ཅིག་ཡོད་རེད་ང་ཚོ། ཤེས་སོང་ང་། དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་སྤུ་གུ་དེ་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ང་། ད་དེ་འདྲ་ཡིན་དུས་ང་རང་ཚོ་སངས་རྒྱས་པའི་ཆོས་དེ་དངོས་གནས་ཅིག་ཕལ་ཆེར་ངས་སངས་རྒྱས་པའི་ཆོས་ལ་ཞེན་ཁོག་བྱས་ནས་ལབ་པ་གཅིག་པོ་མ་རེད། ད་གནས་ཚུལ་མང་པོ་ཅིག་མཐོང་ཐོས་ཉམས་མྱོང་བསགས་བྱས་ཡོང་དུས་གཞི་ནས་སངས་རྒྱས་པའི་ཆོས་དེ་དངོས་གནས་ཅིག་ངོ་མཚར་སྐྱེ་ཡ་ཅིག་རེད་ཤག་དེའི་ནང་ཚན་ནས་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་དང་འབྲེལ་ནས་བོད་པའི་སྐད་ཡིག་དེ་ཡིན་དེ་ཞེ་པོ་ཅིག་རྩ་ཆེན་པོ་དང་། ཅིག་འཛམ་བུ་གླིང་འདིའི་སྒང་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་ང་ཚོ་དངོས་པོ་ཡར་རྒྱས་ཀྱི་ཐོག་ལ་ཕན་ཐོགས་བྱེད་ཐུབ་ཀྱི་མ་རེད་དེ། སེམས་ཡར་རྒྱས་གཏོང་ཡག་གི་ཐོག་ལ་ང་ཚོ་བོད་ཀྱི་རིག་གཞུང་གི་ཐོག་ནས་ཏན་ཏན་རང་ཞབས་འདེགས་སྒྲུབ་ཐུབ་ཡ་དེ་ངས་100%་ཐམ་པ་ཚོད་ཐིག་གི་འདུག་ས་དེ་འདྲ་ཡིན་དུས་ད་སུས་བྱེད་ཀྱི་རེད་ཟེར་ན་ཁྱེད་རང་ཚོ་རེད། ད་ཁྱེད་རང་ཚོ་ལོང་ཡོང་མཁན་དེ་དེ་བྱེད་དགོས་རེད། ཤེས་སོང་། ཐུགས་རྗེ་ཆེ། འཛམ་བུ་གླིང་གི་མི་གི་ཨ་ནི་ཅིག་ད་ཅིག་རྒྱ་ནག་རེད། ད་སྐམ་ས་ཆེན་པོ་རེད། འདི་ནང་བཞིན་འཛམ་བུ་གླིང་ཡོངས་ནས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་རྩ་ནས་གསུང་ཐོས་ཡ་ལ་ཡ་ཞེ་པོ་ཅིག་གི་དོ་སྣང་དང་འགྲོ་སོང་ཆེན་པོ་བཏང་འདི་བྱེད་དགོས་རེད། ཨ་ནི་བོད་པ་ཚོ་གི་དེ་ལས་ལྷག་པའི་དམིགས་བསལ་གྱི་འགན་ཁུར་བཞེས་པ་དང་། ལྷག་དོན་དུ་ང་རང་ཚོ་གི་ཆོས་དང་རིག་གཞུང་སྐད་ཡིག་ད་ང་རང་ཚོ་ངོ་བོ་གཙོ་བོ་མཚུངས་ཡས་ཀྱི་ད་རིག་གཞུང་འདི་འདི་ནས་ཀྱི་ཡོད་མཚུངས་ཀྱི་ཡོད་དུས་ཙམ་པ། ཨ་ནི་ང་ཚོའི་གི་སྔོན་མ་འདུག་ཟིན་གསོལ་བ་བཏབ་པ་ནང་བཞིན་2007་ནས་འདི་ལས་རིམ་འདི་འགོ་ཚུགས་རེད། ད་རིང་ཐེངས་དྲུག་པ་འདི་ཆགས་རེད། ད་རིང་ཐེངས་དྲུག་པའི་ནང་ལ་ཡ་སྤུ་གུ་ཀོ་ལེཇ་སློབ་གྲྭའི་སྤུ་གུ་1000་ཙམ་ཅིག་ད་ཅིག་མཐོ་སློབ་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ཡོད་བསྡད་པ་དེ་སྤུ་གུ་1000་ཙམ་ཆགས་བསྡད་ཤག་དེའི་ནང་ལ་ཡང་ཊི་སི་བི་སློབ་གྲྭ་ཁག་གི་སློབ་ཕྲུག་ཚོ་འཛིན་གྲྭ་11 12 10་པ་དེ་ཚོ་རྩ་བ་ཉིད་བརྩི་ཡོད་པ་མ་རེད། ཨ་ནི་དེ་ནང་བཞིན་ཀོ་ལེཇ་182་ཙམ་ཅིག་ནས་ཕེབས་ཤག་ས་གནས་སི་ཊེ་ཊི་ག་ཚོད་རེད། 17་ཙམ་ཅིག་ནས། སློབ་གྲྭ་ཁག་མ་འདྲ་བ་17་ཙམ་བྱས། ཨ་ནི་ག་ཚོད་རེད། སི་ཊེ་ཊི་དང་མ་འདྲ་བ་དེ་འདྲས་མངའ་སྡེ་མ་འདྲ་བ་དེ་28་ཙམ་ཅིག་ནས་ཐོན་བསྡད་ཤག་རྒྱལ་ཁབ་བདུན་ཙམ་ཅིག་ནས་མ་འདྲ་བ་བདུན་ཙམ་ཅིག་ནས་དེ་འདྲ་ཕེབས་བསྡད་ཤག་ད་ལྟ་ཡོད་བསྡད་པའི་སྤུ་གུ་དེ་ད་ལྟ་མཐོ་སློབ་ཁག་ཚང་མ་ནས་ཡོང་བསྡད་པ་དེ་ཨ་ནི་སྤུ་གུ་1000་ལྷག་མན་ཙམ་ཞིག་ཏུ་ཆགས་བསྡད་ཡོད། སྤྱི་བཏང་གི་ཐོག་ནས་དེང་སང་ད་ཅིག་ནང་ཆོས་ཀྱི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བ་ནས་བཟུང་སྟེ། ལྷག་དོན་དུ་ད་ལྟའི་2007་ནས་ང་ཚོས་ཀྱི་དེ་འདྲའི་ལས་རིམ་རྫོགས་པར་བྱས་ནས། དེ་ལ་ཚོགས་བཅར་ཞུ་མཁན་དེ་དོ་སྣང་ཆེ་རུ་འགྲོ་མཁན་དང་མང་རུ་འགྲོ་མཁན་ཡོད་པ་རེད། དེ་མ་ཟད་ས་གནས་སོ་སོའི་ནང་ལ་ཕྱིན་པ་རེད་ན་རེད། ད་ཅིག་མཐོ་སློབ་ནང་ལ་ཡིན་ན་རེད། སྤྱིར་བཏང་ས་གནས་གཞིས་ཆགས་ཁག་ནང་ལ་རེད། དེ་ཚོའི་ནང་ལ་ཡང་ནང་ཆོས་ནང་ལ་དཔེ་ཆ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཁ་སང་ང་ཚོ་ཉེ་ཆར་ཕྱིན་འགྲོ་དུས་ཙམ་པ་ནང་ཆོས་ཐོག་ལ་ཡང་དོ་སྣང་གནང་བསྡད་མཁན་དེ་ཕ་མ་གཞོན་སྐྱེས་ཚོ་གིས་དོ་སྣང་གནང་བསྡད་ཚོ་ཏན་ཏན་སྔོན་མ་ལས་མང་བ་ཕྱིན་བསྡད་པ་དེ་གསལ་པོ་གསལ་རྐྱང་རེད་ཤག་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་སྐྱེ་བོ་གསོ་བའི་ཐེག་པ་དང་། རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པ་གཉིས་ཀྱི་ཆོས་འབྲེལ་གནང་རྒྱུ་རེད་འདུག་གོང་ས་མཆོག་ནས་སློབ་ཕྲུག་ཚོའི་དྲི་བར་བཀའ་ལན་ཡང་མཛད་ཡོད་པ་རེད། ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་གཞོན་སྐྱེས་ཚོར་ཆོས་ལ་ཡིད་ཆེས་དང་དད་པ་ཡོང་བའི་ཆེད་དུ་སངས་རྒྱས་ཀྱི་རིང་བསྲེལ་དང་སྐྱེས་ཆེན་དམ་པ་རྣམས་ཀྱིས་ཆོས་ཉམས་ལེན་གནང་བའི་ཕན་འབྲས་ངོ་མཚར་ཅན་མང་པོ་ཡོད་པའི་ནང་ནས་སྐུ་རུས་སོགས་ལས་འཁྲུངས་པའི་རང་བྱོན་དང་འཕེལ་གདུང་བཅས་ཀྱི་མཇལ་ཁ་ཞིག་ཀྱང་གོ་སྒྲིག་གནང་འདུག་ད་སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ད་ཆོས་ཀྱི་ཨ་ནི་ཕན་ཡོན་ཅིག་ཡོད་རེད་བ། ནང་པ་སངས་རྒྱས་པའི་ཆོས་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད། གྲུབ་འབྲས་ག་རེ་ཡོད་རེད་ཟེར་ཅིག་ཡོད་རེད་བ། ད་འདི་རྩ་བའི་དཔེ་ཆའི་ནང་ལོགས་ལ་ཡ་འགྲེལ་བཤད་དཔེ་ད་ལུང་དང་རིགས་པ་ཨ་ནི་ཉམས་མྱོང་ཐོག་ནས་འགྲེལ་བཤད་ཞེ་པོ་ཅིག་མང་པོ་ཡོད་རེད་བ། ད་ཕྱོགས་གཅིག་ནས་ཡང་དེ་འདྲའི་གི་ད་ནང་ཆོས་སྦྱངས་པ་ཡིན་ན་ཕན་ཡོན་འདི་ཡོད་རེད་ཟེར་ནས་ཡང་མིག་གི་ཤེས་པས་དངོས་སུ་ཕར་མཐོང་ཡག་གི་ཐོག་ནས་ མིག་མཐོང་ལག་ཟིན་གྱི་གནས་ཚུལ་འདྲ་བོ་དེ་འདྲས་ཅིག་བྱུང་པ་ཡིན་ན་ཡང་གནད་འགག་ཆེན་པོ་ཆགས། དེ་འདྲས་ཡིན་པ་ཡིན་ཙང་ད་ལན་ང་རང་ཚོ་གོ་སྐབས་འདི་དང་བསྟུན་ནས་ནང་ཆོས་ངོ་སྤྲོད་ཚོགས་པའི་ངོས་ནས་ཨ་ནི་རིང་བསྲེལ་མཇལ་ཁ་དེ་ཕར་བཏང་ནས་རིང་བསྲེལ་དེ་འདྲའི་གི་ད་རྩ་ཆེན་པོ་དེ་འདྲའི་ཡོང་ཡ་དེ་ག་འདྲས་སེ་ཡོང་རེད་ལབ་པ་ཡིན་ན། ཨ་ནི་རིང་བསྲེལ་ཡོང་ས་གི་བླ་མ་ཡིན་ནའི་དགེ་བཤེས་ཡིན་ནའི་མཁན་པོ་ཡིན་ནའི་གང་ཟག་ཅིག་ཡོད་རེད་བ། དེ་གིས་ཨ་ནི་རྦད་དེ་མི་ཚེ་འདི་ནང་ལོགས་ལ་ཡང་ནང་ཆོས་ཉམས་ལེན་བྱས་བྱས་སྒོམ་ཉམས་ལེན་བྱས་བྱས་བྱས་ནས་དེ་གི་རྦད་དེ་གྲུབ་འབྲས་ཨ་ནི་སྐུ་གཟུགས་ནང་ལོགས་ལ་ཡང་ཨ་ནི་རི་མོ་དེ་འདྲས་སངས་རྒྱས་ཀྱི་སྐུ་འདྲ་བོ། ཨ་ནི་རྗེ་བཙུན་སྒྲོལ་མའི་སྐུ་འདྲ་བོ། ཨ་ནི་སློབ་དཔོན་རིན་པོ་ཆེ་གི་སྐུ་འདྲ་བོ། མཆོད་རྟེན་འདྲ་བོ། ཨ་ནི་གཅིག་གི་རྗེས་ག་ཟེར་རེད། ཡང་ལྗགས་དང་ཨ་ནི་གཅིག་གི་སྤྱན་དང་ཨ་ནི་སྙིང་གསུམ་ཨ་ནི་ཚུར་མཉམ་དུ་ཚུར་བསྡུས་ནས་མ་ཚིག་པ་བྱས་ནས་གནས་ཡག་གི་གནས་ཚུལ་འདྲ་བོ། ཨ་ནི་དེ་འདྲས་ཀྱི་ད་རྦད་དེ་ཡ་མཚན་པོ་ཞེ་པོ་ཅིག་ཨ་ནི་དེ་འདྲས་ཨ་ནི་སྔ་མ་དཔེ་ཆ་ནང་ལ་ཡོད་རེད་ལབ་པ་ནང་བཞིན་ད་ལྟ་བའི་མིག་གིས་མཐོང་ཡ་ཡོད་པ་དེ་འདྲས་རེད་བྱས་ནས་ངོ་སྤྲོད་ཀྱི་ཆེད་དུ་ང་ཚོ་འདུག་སེ་གྲ་སྒྲིག་བྱས་ནས་འདུག་ཞུས་པ་རེད། དེ་ནས་ཚེས་7་ནས་9་བར་ཉིན་གྲངས་གསུམ་གྱི་རིང་༸གོང་ས་མཆོག་གིས་རྒྱ་གར་གྱི་ནང་པ་ཁག་ཅིག་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ནང་ཆོས་ངོ་སྤྲོད་ཀྱི་གསུང་ཆོས་སྩལ་རྒྱུ་རེད་འདུག་སྤྱི་འཐུས་ཟུར་པ་དགེ་བཤེས་ག་ཚེ་ཚེ་རིང་པོ་ལགས་སྐབས་15་པའི་བོད་མི་མང་སྤྱི་འཐུས་ཀྱི་ལས་ཁུར་དམ་འབུལ་ཞུས་གནང་འདུག་ཞེས་བྱ་བ་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས་སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐུབ་ཞུ་རྒྱུའི་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ས་སྐྱའི་ཆོས་བརྒྱུད་ཀྱི་སྤྱི་འཐུས་མཁན་པོ་ཆོས་གྲགས་རྒྱ་མཚོ་ལགས་སྐུ་གཟུགས་བདེ་མིན་རྐྱེན་པས་རྩ་དགོངས་ཞུས་པར་སྒུག་ཐོ་ཨང་རིམ་གཞིར་བཟུང་སྤྱི་ཟུར་དགེ་བཤེས་ག་ཚེ་ཚེ་རིང་པོ་ལགས་ལས་ཁུར་ཞུས་པ་རེད། དེ་རིང་ཟླ་བ་6་པའི་ཚེས་1་ནས་སྤྱི་འཐུས་རྒྱུན་ལས་གསར་རྙིང་བརྗེ་ལེན་གནང་སྟེ་རྒྱུན་ལས་གསར་པ་རྣམ་པས་ལོ་གཅིག་གི་ལས་ཡུན་འགོ་འཛུགས་གནང་འདུག་སྤྱི་འཐུས་རྒྱུན་ལས་སུ་ཚོགས་གཙོ་སྦྲེལ་པོས་དབུས་པའི་སྤྱི་འཐུས་11་ཡོད་པ་རེད། བྲག་མགོ་དགོན་པའི་དགེ་འདུན་པ་ཚེ་རིང་རྒྱལ་མཚན་ལགས་རྒྱ་ནག་གཞུང་གི་མནར་གཅོད་འོག་ཟླ་བ་2་པའི་ཚེས་9་ཉིན་འདས་གྲོངས་ཕྱིན་འདུག་ཚེ་རིང་རྒྱལ་མཚན་ལགས་འདི་ལོའི་ཟླ་བ་དང་པོའི་ཚེས་23་ཉིན་བྲག་མགོ་ཁུལ་དུ་གཞི་རྒྱ་ཆེ་བའི་ངོ་རྒོལ་བྱུང་བའི་རྗེས་ནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་འདུག་འཛིན་བཟུང་བྱས་པའི་རྗེས་ནས་ད་བར་དུའང་ནང་མི་སྤུན་མཆེད་དང་བྲག་མགོ་དགོན་པའི་ཉེན་རྟོག་ལས་ཁུངས་སུ་ཁོང་གི་གནས་སྟངས་ག་འདྲ་ཡོད་མེད་ཐེངས་མང་པོར་སྐད་ཆ་དྲིས་འདུག་ཀྱང་འབྲེལ་ཡོད་དཔོན་རིགས་ཚོས་ཉེ་ཆར་རང་མ་གཏོགས་ཁོང་གྲོངས་ཟིན་པའི་གནས་ཚུལ་ངོས་ལེན་བྱས་མི་འདུག་ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་7་པའི་ཚེས་13་དང་ཕྱི་ཟླ་6་པའི་ཚེས་2་རེས་གཟའ་སྤེན་པ་དང་། རེས་འགྲོགས་ཟླ་སྐར་ནག་འབྱུང་འཕྲོད་ས་རླུང་བཅས་ཉིན་དེར་ཚེས་ཆ་ངན། དེ་སོང་ཙང་སྤྱིར་ལས་དོན་ཚང་མ་ངན་པ་དང་། ལྷག་པར་དུ་ལྷ་གསོལ་དང་། གོས་དང་རྒྱན་ཆ་གསར་པ་གྱོན་པ། རབ་གནས་ཞུ་བ། ཁང་པ་གསར་པ་གནས་སྤོ་བྱེད་པ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ། གཤིན་པོའི་ཆེད་ལས་བྱེད་པ། ཉིན་འདིར་བུ་ཡུག་གནམ་དགུང་ཡང་འཁེལ་གྱི་འདུག་ན་ཕྲུ་གུའི་ཆེད་སྐྱེས་སྐར་གཏོང་ཡས་དང་། ཕྲུ་གུ་གནང་ཆར་ཁྱིམ་ནས་ཐོག་མར་ཕྱི་ལ་འཁྱེར་ཡས་སོགས་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཡང་ཉིན་འདིར་ཀླུ་ལྡོག་གི་ཡོད། དེ་སོང་ཙང་ཀླུ་ལ་ཆོ་ག་སོགས་གནང་ན་ངན་པ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་7་པའི་ཚེས་14་དང་། ཕྱི་ཟླ་6་པའི་ཚེས་3་རེས་གཟའ་ཉི་མ་དང་། རེས་འགྲོགས་ཟླ་སྐར་ས་རི། འབྱུང་འཕྲོད་མེ་རླུང་བཅས་ཉིན་དེར་ཚེས་ཆ་བཟང་བ་ཡིན། དེ་སོང་ཙང་ཕོ་བྲང་གསར་རྒྱག་དང་། གནད་ཡོད་མི་སྣ་དང་མཇལ་འཕྲད་བྱེད་པ། སྦྱིན་སྲེག་བྱེད་པ། ལྷ་གསོལ་བྱེད་པ། དབང་བསྐུར་བ། ཁྲི་འདོན་གནང་བ། རླུང་རྟའི་དར་ལྕོག་འཛུགས་པ་དང་། ལྷ་ཁང་དང་རྟེན་གསར་བཞེངས། རབ་ཏུ་བྱུང་བ། བསླབ་པ་སློབ་གཉེར་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་གནས་སྤོ་བྱེད་པ། དེ་བཞིན་དུ་རྒྱུ་ནོར་ཕྱི་རུ་གཏོང་བ་དང་། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་བྱ་བ་སོགས་ལ་བཟང་བ་ཡིན། ལྷག་པར་དུ་ལོ་རྟགས་འབྲུག་ཡིན་མཁན་ཚོས་ཉིན་འདིར་ཤིན་ཏུ་བཟང་། འོན་ཀྱང་ཉིན་འདིར་དམག་གི་གནམ་སྒོ་འཁེལ་གྱི་ཡོད་པས་དམག་དྲངས་པ་དང་། ཁ་མཆུ་དང་རྩོད་པ་བརྒྱབ་པ་དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ཤིན་ཏུ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། དེ་བཞིན་དུ་ཉིན་འདིར་དགོང་དྲོ་ཙམ་ནས་དེ་འདྲ་འཁེལ་གྱི་འདུག་ན། དུས་ཚོད་དེའི་རིང་ནད་པར་གཤག་བཅོས་བྱས་ན་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས།